ལགས་སོ། ཨ་ནི་འཛམ་གླིང་ས་གནས་ག་བ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཀོ་ལི་གྷལ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེ་རིང་ང་རང་ཚོ་གཞིས་ཆགས་ལ་ད་སུའི་མིང་པུལ་གསར་པ་བཟོས་འདུག་ར། ཡང་ང་ཚོ་ཨེལ་གྲོང་སྡེ་གི་སའིཌ་ལ་ཨེམ་ནས་ཨེལ་གྲོང་སྡེ་གི་བར་ལ་ཞིང་ཁ་ནང་ལ་བཟོས་ཤག་འོ་དེ་ག་ཅིག་ངས་བརྙན་ཐུང་ཆུང་ཆུང་ལེན་ཡོད། ཨ་ནི་དངོས་གནས་ར་དཔེ་མི་སྲིད་ཡག་པོ་བཟོས་ཤག་ར། ཚང་མ་ཌི་ཊེལ་ཝའིས་འགྲེལ་བཤད་རྒྱག་གི་འདུག་ཨ་ནི་ག་གམ་ཚ་ཡོད་མེད་དང་། སུའི་མིང་པུལ་ག་འདྲས་རུ་བཟོ་གི་ཡོད་མེད་རུ་དང་། ཁ་ཤས་ཅིག་དྲི་བ་དྲིས་ལན་འདྲ་ཕྱིན་པ་ཕ་གིའི་སྦྱིན་བདག་མཉམ་དུ་ལ། འོ་དེ་ག་ཅིག་ངེད་ཀྱིས་འགྲེལ་བཤད་འདྲ་རྒྱག་གི་འདུག་སྦྱིན་བདག་གིས་ཡ། འོ་དེ་རང་ཚོ་ལུས་བྱས་ནས་ལྟ་རོགས་གནང་། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ད་ང་དེ་ཨེལ་ལིས་ལ་སུའི་མིང་པུལ་གསར་པ་བཟོས་དེ་སོ་ར། ཨ་ནི་ཨེམ་ལིས་དེ་ཡོད་ཡ། ཨེམ་ལིས་ནི་འདི་མར་སླེབས་རེད་དེ། དེ་ནི་ཚུར་འཛུལ་ས་འདུག་ར། དེ་ནི་མར་ཨེལ་ལ་འགྲོ་ར། ཨེམ་གི་ད་ག་རང་ཏིས་ཅིག་ཐུར་ཏིས་ཅིག་ཕབ་ར། དེ་ནི་ཚུར་འཛུལ་སླེབས་ན་འགྲིག་དཔེ་ཡག་པོ་བཟོས་དེ་སོ་ར། སུའི་མིང་པུལ་གསར་པ། ད་དེ་ལ་མེ་ཏོག་འདྲ་བཏབ་ས་འདྲ་ད་ཅིག་བཟོས་ཡིན་ཟེར། དེ་ལམ་ཁ་བཟོས་རེད་ད། དེ་ཟུར་ལ་ཁོར་ཡུག་གི་སྙིང་རྗེ་མོ་དཔེ་འདུག་རི་དང་ད་ང་ཚོ་ཅིག་ཡོད་ར། སིན་ཅིག་ང་ཚོ་གཞིས་ཆགས་ཀྱི་སིན་ག་འདྲ་སྙིང་རྗེ་མོ་འདུག་ད་ག་རང་ས་ཆ་གི་སྙིང་རྗེ་མོ་ཞིག་འདུག་ད་ནི་པི་ལེ་སི་སུའི་མིང་པུལ། ཨ་ནི་དེ་ཁང་པ་དེ་ཟ་ཁང་འདུག་ཁ་ལག་ཟ་ས། ཁ་ལག་ཟ་ས་ཞིག་བཟོས་དེ་ཤག་དེ་ལ་ཅིག་སྣ་ཁ་འཛོམས་པོ་བཟོས་ཡིན་ཟེར། ད་ང་དེ་རིང་དེ་ཤུཊ་བྱེད་ག་ལེན་པ། ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་པ་ཟེར་ར། ཨ་ནི་དེ་ཁང་པ་ལ་འདི་བཟོས་འདུག་ད། ད་དེ་སུའི་མིང་པུལ་གྱི་སྒོ་ཡིན་ཟེར་ད། དེ་ཊི་ཀེ་ཊི་བཏོག་ས་ཡིན་ཟེར། སྦྱིན་བདག་ཁོ་རང་རེད་ཟེར་ལས། བྱང་ཆུབ་ལགས་སྦྱིན་བདག་བྱང་ཆུབ་ལགས་ཨ་ནི་སུའི་མིང་པུལ་དེ་ད་ག་འདྲས་རེད་ད་ཡིན། སྒོ་ག་དུས་ཚུགས་ཡོད་ད། ལོ་གསར་ན་ཚར་རེད། ཨོ་ཚར་ཚར་རེད། ང་དེ་སྤྱི་ཟླ་འདི་ཟླ་བ་གི་ཏ་རིག་17ཉིན་མོ་དེ་ལ་ཨོ་པ་ནིང་སེ་རི་མོ་ནི་བྱས་ཡིན། ཨ་ལེ་ལེ། ཨ་ནི་དེ་དུས་ད་འདི་ད་ཏ་རིག་17འགོ་ཚུགས་རེད་བ། དེ་ནས་ནི་བྱས་ཚར་ཨོ་པ་ནིང་བྱས་ཡིན། རེད་རེད། ལོ་གསར་ངས་ཚར་ན་ཡག་པོ་འདུག་ར། རེད་རེད། ཨ་ནི་མི་ནས་ལོ་གསར་ལ་མི་མང་པོ་སླེབས་རོགས་ཡིན། རེད་རེད། ད་ལོ་གསར་གཉིས་ལ་འཆར་གཞི་ཡོད་ད། འདི་གི་ད་ད་རེས་ཁྱེད་རང་དེ་སླེབས་རེད་བ། འདུག་ད་ད་རེད་བ། ཨ་ནི་ང་ད་ལས་ཀ་བྱེད་མཁན་འདྲ་བོ་ཆ་བཞག་ན་ཤིང་བཟོ་སླེབས་བསྡད་ཡོད། ལྕགས་ལས་ཀ་བྱེད་མཁན་སླེབས་བསྡད་ཡོད། ད་ཅིག་ཚང་མ་ཧ་རུ་བ་རུ་བྱེད་བྱེད་ལོ་གསར་གཉིས་ལ་ཚར་ཐུབ་ཡའི་འཆར་གཞི་ཡོད། ལགས་སོ། དེ་ཁང་པ་ཞིག་འདུག་འོ་དེ་ག་རེ། དེ་ག་རེ་ག་རེད། ད་དེ་ཡང་འདི་རེད། ད་ང་ཚོ་ད་མི་ཆུ་རྐྱལ་ག་ཡོང་འདི་འདྲ་བྱེད་དུས་ཡང་ཅིག་ཟ་ས་བཏུང་ས་ཅིག་ཡོད་ན་ཕེ་སི་ལི་ཊི་ཟ་ཁང་རེད། ཡག་པོ་འདུག་བ། ཟ་ཁང་རེད། དེ་ད་ང་ཟ་ཁང་ཅིག་གྲ་སྒྲིག་བྱེད་དུས་ཡོད། ཟ་ཁང་རེད། ཨ་ལེ་ཡ་ཡིན། ཟ་ཁང་ཅིག་གྲ་སྒྲིག་བྱེད་དུས། དེ་ད་ག་རང་ཊི་ཀེ་ཊི་བཏོག་ས་ཡིན་རེད། ཊི་ཀེ་ཊི་བཏོག་ས་དང་ཨ་ནི་རྙིང་པ་བཙོང་ས་དང་ཇུས་དེ་འདྲ་བཙོང་ས་ཡིན། ཨ་ལེ་དཔེ་ཡག་པོ་བཟོས། དེ་ད་ག་རང་ལ་གར་ཌེན་འདྲ་བཟོས་ཡིན་ས་རེད། རེད། ད་དེ་ང་མ་འོངས་པ་དེ་ལ་གར་ཌེན་འདྲ་དང་དེ་འདྲ་ཅིག་མང་པོ་འཆར་གཞི་ཡོད། ད་ད་ལྟ་ལོ་གསར་གཉིས་ད་ཚར་ས་མ་རེད། ཨ་ལེ་ལེ། ལོ་གསར་རྗེས་ནས་ང་དེ་ཕྱི་ལོགས་དེ་ལས་ཀ་དེ་མང་པོ་ཅིག་བྱེད་འོ་བསམ་གྱི་ཡོད། ཨ་ལེ་ལགས་སོ་ཡ། ཨ་ནི་ནང་ལོགས་སུ་འགྲོ་ར། ཡ་སོ་དཔེ་ད། ནང་ལོགས་སུ་ཏོག་ད་འདི་ལ་ཁོ་རང་སྟོན་གྱི་རེད། ཨ་ལེ་ལགས་སོ། སུའི་མིང་པུལ། ལ། དེ་གའི་གསང་སྤྱོད་བུ་དང་བུ་མོ་ཁ་ཁ་ཁ་ཟེར་ཡོད་རེད། ཨ་ལེ་གསང་སྤྱོད་ཁ་ལོགས་ལོགས་ཡོད་ར། བུ་མོ་ཁ་ཁ་ཁ་ཡོད། ལགས་སོ་ལགས་སོ། ཁྲུས་ཁང་གཉིས་གཅིག་གསང་སྤྱོད་གཅིག་གསང་སྤྱོད་ཁྲུས་ཁང་ག་འདྲས་རེད་ར། ཨ་ནི་སུའི་མིང་པུལ་དེ་དཔེ་སྙིང་རྗེ་མོ་འདུག་ནོར་རེ་ཡག་པོ་ཟེར། ཨ་ནི། འདི་བུ་གསང་སྤྱོད་རེད། བུ་མོ། མིང་རྒྱག་རྒྱུ་ར། ཨ་ལེ་ཡ། ལགས་ལགས། ད་དེ་ཁྲུས་ཁང་གཉིས་བྱས། ནོར་མལ་ང་ཚོ་གསང་སྤྱོད་གཅིག་ལགས་ལགས། དེ་གསང་སྤྱོད་གཅིག་ར། གསང་སྤྱོད་གཅིག་དེ་ཁྲུས་ཁང་གཉིས་བྱས། ཡ་འདི་ནང་བཞིན་ཕ་ག་ལ་ཡོད། ཨ་ལེ་ལགས་ལགས། གཅིག་པ་གཅིག་རྐྱང་ཡིན། ཡ། ང་ཚོ་གི་བོར་དེ་རྒྱབ་རྒྱུ། ལགས་ལགས་ཡ། སུའི་མིང་པུལ་དེ་མར་གཏིང་རིང་ལོ་ག་ཚོད་ཟེར། དེ་དྲུག་དང་ཕྱེད་ཀ་སླེབས་ཀྱི། དྲུག་དང་ཕྱེད་ཀ། ཨ་ལེ་གཏིང་རིང་ཤོས་དེ། ཡ། ཕ་གི་སྒང་དེ་སྤུ་གུ་རྒྱག་ས་ར། ཨ་ལེ་སྤུ་གུ་རྒྱག་ས་ཡག་པོ་འདུག་དེ་དྲུག་དང་ཕྱེད་ཀ་ཡོད་རེད། འདུག་མར་ནར་ཤོར་ར། ལགས་ལགས། ཨ་ནི་དྲུག་དང་ཕྱེད་ཀ་རེད། དེ་བར་ད་དེ་ཙམ་དྲུག་སླེབས་འགྲོ་གི། ལྔ་ཕྱེད་ཀ་ནས་སླེབས། ཨ་ལེ་ལེ། འདི་ཆུང་ང་ཞིག་ལྟ་བུ་འདུག་ནང་ལོགས་ལ་གློག་བཏང་ཤོག་དགོང་དག་རྒྱག་ན་རྒྱག་ས་ཡོད་རེད། ཨ་ལེ་དགོང་དག་ཆུ་རྒྱག་ཡོད་ར། གློག་བཏང་ཤོག་ཨ་ལེ་ལགས། ནང་ལོགས་དེ་སོར་པོ་འདུག་ཨ། ལོ། ད་དེ་ཨ་ནི་མེ་སིན་བཏང་ཡ་ཡིན། ལོས་ལོས། ང་མེ་སིན་ཕ་ག་ཡོད། ལོས་སོ། ད་རེས། རེད་པ། ད་རེས་14་ལ་གཙང་མ་བཟོས་རེད། གཙང་མ་བཟོས་བྱས་ར་ནི་ད་རེས་དེ་པུ་ར་གཙང་མ་དེ་ཆུ་གཙང་མ་བཟོས་ད་14་བར་དུ་པུ་ར་ཚར་འགྲོ་གི་རེད། ཨ་ལེ་ད་རེས་14་ན་ཚང་མ་ཚར་འགྲོ་གི་རེད། ཟ་ཁང་ཡོད་མ་རེད་ད། ལོས་ལོས། ཟ་ཁང་དེ་རྗེས་ལ་རེད་ད། ལོས་ལོས། ཨ་ལེ་ལོ། ད་འདི་ཆུ་འདི་ད་འདི་གའི་ཨོ་པན་བྱེད་ཡ་ཡིན། ལོས་ལོས་ཡིན། མཛད་སྒོ་ད་རེས་17་ཉིན་མོ་ལ་ཡང་ཆུ་འཐུང་མཁན་དེ་འདྲ་དགོས་ཡོད་ན། 17་ལ་ཨོ་པ་ནིང་སེ་རི་མོ་ནི་རེད། ཨོ་པ་ནིང་སེ་རི་མོ་ནི། ཨ་ལེ་ཨ་ནི་17་གྱི་རྗེས་ལ་ཨ་ནི་འགོ་བཙུགས་རེད་ད། ད་17་ད་18་ད་འགོ་བཙུགས་རེད། འགོ་བཙུགས་རེད། ཨ་ལེ་ལོས། ད་ཟ་ཁང་འདི་ད་ལྟ་ཁོ་སླེབས་མ་སོང་། ད་ལྟ་རྒྱ་གར་ཅིག་མངགས་ཡིན་པ་བེ་ཧ་རི་ཅིག་ཁོ་ད་ལྟ་སླེབས་མ་སོང་ཨ། ལོས་ལོས། ཁོ་ལོ་གསར་ལ་ཡོང་གི་ཡིན་ད་ད་སླེབས་མ་སོང་། ཨ་འདི་ཡིན་ཙང་དེ་ཟ་ཁང་དེ་འདི་མ་བྱས་མེད་ན་ནི་ང་གཉིས་ཀྱི་ཆ་དང་ཅ་ལག་ཉོ་ཐུབ་མ་སོང་། ལོས་ལོས་ཡ། ཁོ་སླེབས་བྱས་ནས་ནི་ཁོ་རང་ཧ་གོ་ར་ཐབ་ཆས་ག་རེ་ག་རེ་དགོས་ཡོད་མེད་དེ། རེད་རེད་རེད། མེ་སོར་ཅིག་ནི་ཐབ་ཆས་ཉོ་ཡིན་པ། གཞན་དག་ད་ཚང་མ་ང་གཉིས་ཅ་ལག་ཉོ་ཚར་ཡིན། ལོས་ལོས། དེ་ཆུ་མེ་སིན་པུ་ར་བཙུགས་ཚར་ཚང་མ་བྱས་ཡོད་རེད། ཆུ་མེ་སིན་པ་ག་ན་ཡོད་རེད། ད་དེ་ཆུ་ཚོད་ག་ཚོད་ག་ཚོད་ནས་འགོ་བཙུགས་ཡོད་ཟེར། ད་ཆུ་ཚོད་དེ་ད་ཞོགས་ཀས་ད། ད་ལྟ་དེ་བཟོ་རྒྱུ་རེད་ད། ཨའོ། ཊའིམ་ཊེ་བལ་བཟོ་རྒྱུ་རེད། བཟོ་རྒྱུ་ད་ལྟ། བཟོ་རྒྱུ་རེད། ཨ་ལེ་ལོས་ལོས་ཡ། ད་རྗེས་ལ་ཨོ་པ་ནིང་སེ་རི་མོ་ནི་རྗེས་ལ་ཊའིམ་ཊེ་བལ་དང་ཚང་མ་སྒར་གི་རེད། ད་འདི་སྒར་དགོས་བྱེད་ཀྱི་རེད། དེ་མ་ཡིན་འགྲིག་གི་མེད་རེད། ཡ། ད་ལས་ཀ་མང་པོ་ གོང་ཚད་དང་ཚང་མ། ཡ་ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་པ་རེད་ཤག་སུ་མིང་པུལ་གོ། ད་རིང་འགྲེལ་བཤད་ཆུང་ཆུང་ཅིག་བརྒྱབ་སོང་། དེ་ནང་ལོགས་པ། རྗེས་ལ་ང་ཚོ་ཨོ་པ་ནིང་སེ་རི་མོ་ནི་ལ་ནི་གོང་ཚད་ག་ཚོད་ཡོད་མེད་དང་ཆུ་ཚོད་ག་ཚོད་ལ་སྒོ་ཕྱེ་གི་ཡོད་མེད་དང་། ནང་ལོགས་སུ་མིང་པུལ་ནང་ལོགས་ལ་ནི་ག་འདྲ་ག་འདྲ་འདུག་ཡང་སྒོ་ནས་ཅིག་བརྒྱབ་ནས་སྟོན་གོ། ད་རིང་དེ་ཡང་ལ། ལོས་ལོས། དེ་ནང་ལོགས་མི་ཤིན་བླུགས་ཟེར་ད། ཨ་ལེ། འདི་ནང་ལོགས་མི་ཤིན་འདུག་དེ། ཆུ་གཙང་མ་བཟོས་ར། དཔེ་ཡག་པོ་བཟོས་ར། ཆེན་པོ་ཞུ་འདུག་ཡ། ཡ། ད་འདི་ས་ཆ་དེ་དཔེ་ཡག་པོ་འདུག་ད་ལོ་ཀེ་ཤན། རི་དང་པུ་ར་དཔེ་ཡག་པོ་མཐོང་གི་འདུག་ཡག་པོ་མཐོང་གི་འདུག་ཨ་ཡ། འོ་དེ་ལེ། འདི་ས་ཆ་ནང་མ་འདྲ་ཡོད། ཉི་མ་གི་ཡག་པོ་སྤྲ་ཡ་འདུག་ད། ཉི་མ་ཡག་པོ་ལེ། ཆུ་བརྒལ་ར་སྐྱིད་པོ་རེད་ད་ཡང་འོ་དེ། ཉི་མ་ཡག་པོ་ཤར་དེ་ཅིག་འདུག་ད་ནམ་ཟླ་ང་གཉིས་ནི་ཨ་རམ་རྐུབ་བཀྱག་ཅིག་ཉོས་པས། ཨ་ལེ་ཨ་རམ་རྐུབ་བཀྱག་དེ་ཉོས། རེད། རག་མ་སོང་། ཨ་ལེ། ལེ་རེད། ད་འདི་གྲ་ལ་མི་འདུག་རེད་རེད་ད་ལྟ་ད། ད་ནི་ད་ག་ལེ་ག་ལེ་ཕྱིན་ནས་ཡང་རྒྱུ་ཡར་རྒྱས་བཏང་ཡ་འཆར་གཞི་ཡོད། རེད་རེད་ཡ། དེ་ཕྲུ་གུ་རྩེད་མོ་རྩེ་ས་དང་འདི་བཟོས་ཡར་རྒྱས་ཡོད་རེད་བ། ཨ་ལེ་ལོས་ལོས། ད་ད་ལྟ་ཅིག་གཞིས་ཆགས་ལ་ཅིག་ཡར་ཐག་རིང་པོ་འགྲོ་མི་དགོས་ཚེ། རེད་རེད་ཨང་། ཆུ་བརྒལ་ས་ཡང་ན་ཡག་པོ་འདུག་ཨ། རེད་རེད། ཐག་རིང་པོ་འགྲོ་ང་ཚོ་ག་རི་ལ་གཏོང་འགྲོ་ང་སྤྲད་ཡར་འགྲོ་མར་འགྲོ་ཉི་མ་རྫོགས། རེད་རེད། ཆུ་བརྒལ་ཡ་མ་ར། རེད་རེད་ཨང་། དེ་ལ་གཏོང་འགྲོ་ལྔ་དྲུག་འགྲོ་དེ་ཟ་དེ་འཐུང་ན་དེ་སྐྱིད་སྐྱིད་ར་ཡ། རེད་རེད་ཨང་། ནང་མི་ཚང་མ་དེ་ལས་ཞིག་ཉེ་བོ་ར། རེད་རེད་ཨང་། ད་ཅིག་གཞིས་ཆགས་བསྡད་ཚར་བ་ཞོར་དུ་འཆར་གཞི་དེ་ཨ་ཙི་ཅིག་བཏོན་བཞག་བྱས་ད། ཡག་པོ་འདུག་ཡག་པོ་འཆར་གཞི་ཡག་པོ་འདུག་རྩེད་མོ་ཆགས་ཆེད་དུ་མ་བསྟན་ན་ཁོ་རང་ཕྱི་ལོགས་འགྲོ་བསྡད་ཀྱི་འདུག་བ། རེད་ཨང་། སུ་མིང་པུལ་ལ་དེ་དགོས་གལ་ཆེན་པོ་ར། ཞེ་དྲག་རྩ་ཨང་རྩ་ཅིག་ཨ་ནི་ད་འདི་སུ་མིང་པུལ་ད་དཔེ་གཙང་མ་འདུག་ར། དེ་རང་ཚོ་མཐོང་ཡོད་ཀྱི་ད་དེ་ཡང་ཁུ་ལེ་ས་ཆ་ལོ་ཀེ་ཤན་ཁ་ཐུག་ཡོད་དེ་ཉི་མ་སྐྲག་ན་ཡང་སྐྲག་འདུག་ཚང་མ་བྱས། ངས་ད་རིང་གི་ད་བི་ཌིའོ་དེ་ད་ག་རང་མཚམས་བཞག་ར། ལགས་སོ་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ་ནི། སུ་མིང་པུལ་ག་གི་བི་ཌིའོ་འདི་ད་རང་ཚོ་གི་འོག་ནས་ཤུགས་ད་ལྟ་ཡི་གི་ར། ད་རིང་ག་ཚོད་ཚར་ཡི་མེད་དང་ནི་སུ་མིང་པུལ་གི་སྦྱིན་བདག་དང་ཚང་མ་གི་འགྲེལ་བཤད་རྒྱག་ཡི་གི་རེད། རང་ཚོ་སྒོ་ཚད་གི་ར། བཟོས་ས་དང་ས་ཆ་དེ་ཚོ་ད་དཔེ་མི་སྲིད་ཡག་པོ་འདུག་ར། ཨ་ནི་ང་ཚོ་ཏ་རིག་17་ལ་ཨོ་པ་ནིང་བྱེད་ཀྱི་ལ་ས། ཏ་རིག་17་གི་ད་རྗེས་ནས་ཨ་ནི་འགོ་བཙུགས་ཡ་རེད་ཤག་ར། འོ་དེ་འདྲ་རེད་ཤག་ད་ཏ་རིག་17་ད་མིན་ཏ་རིག་10་ཨོ་པ་ནིང་ནི་ད་འདི་མ་འགོ་བཙུགས་འདུག་ར་ཡང་། འོ་དེ་འདྲ་རེད་ཤག་ཨ་ནི་ས་ཆ་དེ་ཨ་ནི་M་དང་L་གི་ལམ་ཁ་བར་ལ་འདུག་ལགས་སོ། ཨ་ནི་ད་ངེད་ཀྱི་ཏ་རིག་17་ལ་ང་གལ་སྲིད་དུས་ཚོད་ཁོམ་མ་འགྲོ་བྱས་ན་ང་ཕ་གི་ལ་ཨོ་པ་ནིང་སེ་རི་མོ་ནི་ལ་ཨ་ནི་བི་ཌིའོ་ཟེར་བ་འགྲོ་འགྲོ་ཡ་འགྲོ་རག་ན་ཨ་ནི་ངའི་བི་ཌིའོ་ནང་བླུག་གོ། ག་ཅི་ལ་ན་ང་དེང་སང་ཏིས་ཅིག་བི་ཛི་བི་ཛི་ཡིན། འོ་དེ་བི་ཌིའོ་ཟེར་རག་ན་ང་རང་བླུག་ཡ་ར་ནོར་བླུག་ར། རང་ཚོ་ཚང་མ་ལ་སྟོན་འོང་མ་རེད། འོ་དེ་ལ་ཡིན། ལགས་སོ། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས།